ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངའི་སབ་སི་ཀ་རའི་བར་ནང་མི་ཆུང་ཆུང་འདི་བདེ་བོ་ཡིན་ཤག་རེད། ད་སྤྱི་བཏང་གི་ག་རེ། བརྙན་ཐུང་མ་བཟོས་ནས་ཨོལ་མོ་སི་ཟླ་བ་གཅིག་འགྲོ་འགྲོ་ཞུ་ཡ། ད་བརྙན་ཐུང་ལ་ན་ད་རིང་གི་བརྙན་ཐུང་དེ་ད་ཁ་སང་ཧོབ་ཏེ་མེད་ད་ལ་ད། སྐལ་བཟང་གི་ཕོན་རུ་ལས་ཨ་ནི་གཟའ་པ་སངས་ལ་ཡ་ང་ཚོ་ཕ་གི་ང་ཚོ་དེ་ཀལ་ཀི་ལ་མོལ་ཆུང་ཆུང་ཅིག་ཡོད་རེད། མར་ཀེཊ་མོལ་དེ་ལ་ད་ག་ཉིན་གུང་དེ་བ་ད་ག་འཆམ་འཆམ་འགྲོ་བྱས། ཨ་ནི་དགོང་དག་ཨ་ནི་མོག་མོག་ཨན་པི་ལན་ད་མོག་མོག་རུ་བཟོས་ཕྱིན་ས་ཡིན་པ། ཨ་ནི་འོ་འདི་ག་ཅིག་ད་ཀི་ལིབ་ཆུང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 ་རུ་བཟོས་ཡོད་ར། ཨ་འདི་ནེག་སི་སེ་ཊར་ཌེ། ཨེ་འདི་མ་ཚ་མ་ག་ཡང་མ་རེད། ཨ་མ་ཨ་མ་ཨ་ཕ་ཕྱི་རུ་ཆོག་ཅིག་ད། ཨེ་ལ་ཨེ་མ་ལ་ས་ངེ་དེ་ཚོ་རི་ན་ལམ་སང་ངོ་ཡོད་མ་རེད། གིབ་ཨབ་བྱས་ཡོད་མ་རེད་ཡ་ཨ་མ་སོ། ཨ་ནི་ད། སེ་ཊར་ཌེ་ལ་ཡང་ང་ཚོ་དེ་ལ་ཡང་ཚོགས་པ་གི་ཨ་ནི་པཎ་ཆེན་བླ་མ་གི་བར་ཐ་ཌེ་སེ་ལི་བྷི་རེ་ཊི་བྱེད་དུས་ར། ཡང་སེ་ཊར་ཌེ་ང་ལས་ཀ་འགྲོ་ཡོད། གཟའ་པ་སངས་དགོང་དག་ལ་ད་མོ་སྙིང་རྗེ་ཀོན་སི་པེ་ཊི་འགྲོ་ཆ་ཚོགས་པ་བཏང་མ་ཐུབ་དཀའ་ལས་བཙིར་དཀའ་ལས་འགྲོ་ཁ་འགྲོ་བྱས་བྱས་བྱས་ནས་ཁོ་ད་སྙིང་རྗེ་གྲོད་ཁོག་ཟུག་རྒྱག་ཡོད་ཟེར་ར། ཆབ་གསང་བཏང་ངེ་གྲོད་ཆབ་གསང་མ་ཐོན། ཨ་ནི་མོ་ངུས་འགྲོ་བྱས་ཟེར་ར། ང་ཡང་སེ་ཊར་ཌེ་ང་ལས་ཀ་ཡོད། སེ་ཊར་ཌེ་སན་ཌེ་ང་ལས་ཀ་ཅིག་ཤིཕ་ཊི་དེ་ཡོད་རེད་ཡོད། ཨ་ནི། ད་ངས་བསམ་ཟེར་ད་ངས་ཕ་རའི་ཌེ་དགོང་དག་ཨེ་འདྲ་ཆགས་དུས་ཙམ་པ་ལ་ད་སང་ཉིན་ག་རེ་བྱེད་དགོས་ན་འགྲོ་དྲན་ཟེར་ཡོད། ཨ་ནི་ང་སྙིང་རྗེ་མོ་མཉམ་དུ་བསྡད་བཞག་དགོས་བསམ་སི་ཀོལ་བཏང་། ཨ་ནི་མོ་ཏིས་ཡང་སྡུག་པོ་རུ་བྱུང་ན་ཡང་ང་སྙིང་རྗེ་མོ་རོགས་པ་བྱེད་ཡ་འགྲོ་ཡོད་ར། ང་རང་ད་ཨ་མ་ཡ་ད་ང་ཨ་མ་མོ་མཉམ་དུ་མང་པོ་ཤིབ་བསྡད་ར། ཨ་ནི་མོ་སྙིང་རྗེ་ངུ་དུས་ཙམ་པ་ངུ་གསོ་ཡ་དང་ཨ་ནི་ན་དུས་ཙམ་པ་ག་རེ་བྱེད་དགོས་ཡོད་མེད་ད་ཚང་མ་ཡ་ད་ཏིས་ཧ་གོ་ར། ཨེག་སི་པི་རི་ཡན་སི་ད་ཉམས་མྱོང་ཐོག་ད་ཏིས་ཡག་ག་ཧ་གོ་པ་བ་ལས། ཨ་ནི་འོ་བྱས་ནས། དེ་མོ་མཉམ་བསྡད་ན་བསམ་ཙང་ཨ་ནི་ངས་སི་ཀོལ་བཏང་བྱས་མོ་མཉམ་བསྡད། ཞོགས་ཀས་ཁོ་མོ་དང་པ་བ་མ་ལངས་ངེས་ནས་ང་ཡར་ལངས་ཁ་ལག་བཟོས་འགྲོ་བྱས་དེ་མོ་ཡར་ལངས་ས། མོ་ཡར་ལངས་ནས་ནི་མོ་སྙིང་རྗེ་མདང་དགོང་གྲོད་ཁོག་ན་རྒྱུ་དེ་ད་དུང་ལྷག་བསྡད་ཡོད་ར། མོ་ཡར་ལངས་ནས་རང་ཅག་མོ་གིས་ད་ཐབས་ཤེས་བཏང་། ཨ་ནི་ངེད་ཀྱི་ངས་ནི་ཀེམ་ར་ཕར་བཞག་ཡ། དེ་ཕྱི་ལོགས་ཝེ་དེ་ང་རང་ཁྱེད་ཚོ་ཞིག་མཐོང་དེ་ཞུ་ནི་ངས་ཡང་ཕར་བཞག་ཡིན་པ་ཚུར་ཕྱི་ལོགས་ཝེ་ཚ་ང་རང་ཕར་ལྟ། ཀེམ་ར་ཚུར་ཊརན་ཨོ་བར་ཕྱིན་པ། ཨ་ནི་སེ་ཊར་ཌེ་དེ་ལ་ཨ་ནི་ང་ཞོགས་ཀས་ནད་ཁང་དུ་བཏང་། མོ་མཉམ་དུ་བསྡད། ཨ་ནི་མོ་སྙིང་རྗེ་ཆབ་གསང་ཐོན། ཞོགས་ཀས་ཡང་རང་ཅག་སྙིང་རྗེ་གྲོད་ཁོག་ན་ཨ་ནི་བཏང་ཡ་ཊ་རའི་འགྲོ་བྱས་བྱས་ནས་ནི་ཆབ་གསང་ཐོན་སོང་། ཆབ་གསང་ཐོན་སོང་ཞུ་ན་ཡང་བེག་ཊུ་ནོར་མལ་རེད་ཤག་མོ་རང་ཨ་ཅེ་ནམ་རྒྱུན་ཨེག་ཊི་བི་ཊི་བྱེད་ཡ་དང་འདུག་ད་ཚང་མ་ཡ་འཕག་འཚག་རྒྱག་ཡ་མཆོང་རྒྱག་ཡ་ཚང་མ་རང་ཅག་རེད་ཤག་ར། ཨ་འདས་ཨ་ནི་ད་ནང་ད་ཇེ་སི་ཀོལ་བཏང་ཚར། ཨ་ནི་ང་མོ་མཉམ་དུ་རྩེད་མོ་རུ་རྩེ་ནང་བསྡད་དེ། ཨ་ནི་དགེ་ལེགས་ཕོན་ལ་ཟེར་ད་རིང་པཎ་ཆེན་བླ་མ་ཨ་ཅེ་འཛོམས་འཛོམས་འགྲོ་ཞིག་འདུག་འགྲོ་ཡ་ཡིན་པས་ས། ཨ་ནི་ཕྱི་པོ་རུ་ལ་ས་ཡ། ཨ་ནི་ངས་ལབ་མ་ངས་ནི་གར་ཕྱིན་ལབ་མེད་པས་ལབ་མ། ད་གས་མ་འགྲོ་ཡ་ན་འགྲོ་སྒོར་གཞས་རོ་ཞིག་ཏིས་ཅིག་ཁྲ་ཨ་ནི་ལོ་ལེ་འོ་ལབ་མ། ཨ་ནི་ཕ་མ་འགྲོ་ངས་ནི་སང་ཉིན་གཟའ་ཉི་མ་དེ་ད་རིང་གཟའ་ཉི་མ་དེ་ལས་ཀ་ཡོད་ར། ཨ་ནི་ཁ་ལག་པུ་ར་བཟོས་ནས་འགྲོ་ཤེས་པ། ཚུར་ཡོང་དུས་ཡང་ཁ་ལག་བཟོས་སང་ཉིན་ཁྱེར་ཡ་ད་འཛུགས་པ་ཊེན་ཤན་མེད་པ་བྱས་ར། ཁ་ལག་པུ་ར་བཟོས་ཨ་ནི་ང་ཚོ་ལྷོད་ལྷོད་བྱེད་འགྲོ། ཨ་ནི་འོ་འདི་འདྲ་འགྲོ་བྱས་ཨ་ནི་ཕ་གིར་འགྲོ། ཨ་ནི་ཕ་གི་ལ་ཡང་ཀི་ལིབ་ཆུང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 ་འགྲོ་བཟོས་ར། འདི་ག་ལ་ནི་ཕ་གི་གེ་དར་རིང་ལ་ནི་ཚོགས་པ་གི་ད་ལྟ་ང་ཚོ་ཀལ་ཀི་རི་ལ་ཀོ་མུ་ནི་ཊི་ཧོལ་ཉོ་ཡ་རོ་ད་བསམ་བློ་རོ་འཆར་གཞི་རོ་བཏིང་བསྡད་ཡོད་ར། ཨ་ནི་འོ་འདི་ལ་ནི་དྲི་བ་དྲིས་ལན་རོ་ཅིག་འགོ་བཙུགས་སོང་ར། དྲི་བ་དྲིས་ལན་དང་པོ་ངས་ད་ངས་ཁྱེད་ཚོ་ལ་དྲི་བ་དྲིས་ལན་ག་རེ་ཡིན་པ་ནི་ངས་ཁྱེད་ཚོ་ལ་སྟོན་དགོས་བསམ་སོང་ར། ཨ་ནི་ང་བི་ཌིའོ་རྒྱག་དུས་བི་ཌིའོ་རྒྱག་དུས་ཙམ་པར་ད་དྲི་བ་དྲིས་ལན་རོ་དང་ཨ་ནི་ཌི་བེཊ་ཕར་ཚུར་ད་ཅིག་འགྲིག་མ་སོང་ད་འགྲིག་སོང་ལབ་དུས་ཙམ་པར་རང་བཞིན་གྱི་ཨེ་འདྲ་བྱེད་ཀྱི་ཅིག་ལ་མི་ཧིཊ་ལི་དོ་ད་ཚ་པོ་བྱས་ནས་ཨ་ལ་རོ། ཨ་འདི་ཚེར་ངེས་རོ་བྱེད་སུ་ཨ་ནི་ངས་བི་ཌིའོ་སེ་བཞིན་པ་ཨ་ངས་ཞེ་དྲག་དེ་རྒྱག་ཡོད་མ་རེད། ད་ལྟ་ངས་ཏིས་རྒྱག་རྒྱུ་དེ་ངས་འདི་ནང་བླུགས་བཞག་ར། ཡིན་ནའི་ཡང་འདི་དེ་ལ་ཡང་བསམ་བློ་འདྲ་མི་འདྲ་མ་བཏང་རོགས་བྱེད་ལ། ཁ་ཅིག་ལ་འདི་ཡང་མགོ་ཡོད་མ་རེད་གཞུག་ཡོད་མ་རེད། ད་ག་དཀྱིལ་མ་ལ་ཅིག་རྒྱག་རྒྱུ་བྱུང་དྲན་ངས་ད་ག་ཁྱེད་ཚོ་བླུགས་བཞག་འོ་བསམ་ས། ད་འདི་བ་ལ་ཨ་ནི་ཕ་རའི་ཌེ་དང་སེ་ཊར་ཌེ་དགོང་དག་ང་ད་དུས་ཚོད་ག་འདྲས་སེ་འཁྱོལ་ཡོད་མེད་དེ་ནི་ཁྱེད་ཚོ་སྟོན་འོ་བསམ་སོང་། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ད་ནི་ཆུང་དུ་པུ་རུ་སྔོན་པོ་སྔོན་པོ་ཆགས་དེ་བཞིན། ཡ་ཀྱ་ཨ་ཁ། Outfit of the day. རང་འདོད། དེ་ལ་ལེ་མོན་ཇུས་ཕི་རི་རག་འདུག་ལེ། དེ་ལ་ང་ཚོ་ལེ་མོན་ཇུས་ཅིག་བཏུང་ད་ང་ཚོ་ཤར་རེ་ནང་འགྲོ་རེད་ལེ། ཚང་མ་ལ་ཕྲུ་གུ་ཚོ་ལ་ཅིག་སྐད་ཆ་ཞིག་ཡོད་ཡ། ཁྱོད་ཡོད་མ་རེད་བ་ཁྱོད། མ་རེད་ཅེས་གཞན་པ་འདུག་ད། ཡུ་ཊུབ་པར་ཚང་མ་འཛོམས་ཤིག་ད། ད་ཡང་ལ་ད་ཅི་འདི་ལན་འདི་གའི་བསམ་འདྲ་འདི་ལས་མ་ཟིན་ངའི་སྐལ་བཟང་གོ་ད་འདི་ག་ལ་རེད་འདུག་བསམ་སོང་། ག་མ་མ། སྐྲ་ཕར་བཤད་པ་མ་མ། ཡོད་ས་ག་ལ་ཡོད་ས། ཨོ་ཀེ་ག་ཨོ་ཀེ། ཨོ་ཀེ་མི་འདུག་ཨོ་ཀེ་ག་ག་ཟུ་ག་ཟུ། ནག་པོ་ཞིག་ཡིན་ཟེར། ཨོ་རྐང་པ་བརྡབས་སོང་ད། ལ་ད་ལ་ད། ཕྱི་ལོགས་དེ་ཕྱི་ལོགས་གཅིག་འདུག་ཨ། ཀ་ར་ཅིག་རེ་ལི་ཞིག་འདུག་ཨ། ཞི་དྲག་ཕུ་ཞིག་མ་ཅིག་མི་ཤེས། ཡང་ལུས་ཡོད་ཀྱི་སྟ། ཁོ་ཁོ་མི་འདུག་ད། ཁ་ཁ་ཁ་དེ་རེད་དེ། མོག་མོག་ནའིཊ། གི་རིན་ཆཊ་ནི། ཇཊ་ཀ། ད་འདི་ཤ་རབ་སི་པན་ཡོད་ར། ཁྱོད་ཤ་རབ་སི་པན་བླུགས་པས། ཤ་རབ་སི་པན་བླུགས། མང་ཆེ་རུང་། གཅིག་གཉིས་གསུམ། ཚ་བོ་འདུག་ད། ད་ཁྱོད་སྐད་འདི་བྱ་ག་ཅིག་མག་ཝིན་འགྲོ་སུ་བྱས་རེད་བྲོ་བ་ལྟ་ཅིག་ལ་ཡིན་འདི། སྐལ་བཟང་བྱས་ནས་སུ་ཁ་ལ་འཇུས་ཏེ། ང་ལ་སུ་ལ། ཡ་ད་དེ་རེད་ཡ་ཡིན་ད་སྒྲོམ་ད་སུ། མག་ཝིན་མག་ཝིན་འགྲོ་བྱ་ག་ཅིག་ཡིན་ད་ཅེས་མོག་མོག་ས་ནས། ཅེས་ཟེར་ཡག་པོ་འདུག་ད་སུ་ཚ་འདུག་ད། སུ་དེ་སོ་ལེད། ད་ལག་སི་པེ་ཡ་ཤ་རབ་སི་པེ། ཇུ་སི་ཡོད་པ། ཤ་རབ། མིག་པོ་སི་པེ། ང་མོ་ང་ལུ་ཚི། ལེ་ཆ་སྔན་སྟོན་དུས་བྱས་བྱས་མི་འདུག་ར། ཨོལ་སེ་ར་ནི་བྱས་སི། ཚ་ར་ད་ཅི་ད། མགོ་ནི་འདུག་མགོ་ནི་རི་ཊེག། དེ་ཚོ་ཀཊ་བྱས་ར་ང་ཀཊ་བྱེད་ཤེས་ཀྱི་འདུག་ག་ཡང་། སུ་རུ་ངས་སུ་རུ་བཅུག་ལ་ད། མོག་མོག་ཡོད་ཞིམ་པོ་འདུག་རེད། ཞིམ་དེ་ཞིམ་དང་ཡ་ཇུ་སི་ཇི་མ་ཚ་དེ་དེ་ཏི་ཅི་མེད་པ་དང་མོག་མོག་གཉིས་ཇི་འདས་ཀྱི་ཨ་ཙོག་ན་པོ་བྱས་མ་རག་ན། མོག་མོག་ཡོད་ཞིམ་པོ་འདུག་འགྲན་བསྡུར་མི་འགྲོ་ལ། ད་རིང་པཎ་ཆེན་བླ་མ་གི་བར་ཐི་ཌེ་སེ་ལེ་བྷི་རེ་ཤན་ཡོད་རེད་ལ་ཟེར་ཡ། ད་དགོང་དག་ཆུ་ཚོད་7་དང་ཕྱེད་ཀ་སོང་ཙང་ཞིག་ད་ང་ཚོ་ད་ག་ལེ་ཊི་འགྲོ་ཡིན་པ། ད་ག་འགྲོ་འགྲོ་བསམ། ད་དེ་ང་ཚོ་སྡེ་བ་ཅིག་ལ་ང་ཚོ་ཅིག་འདི་ཡོད་རེད། འདི་ཀམ་ནི་ཊི་དེ་ལ་ང་ཚོ་ཅིག་བོད་པའི་གི་སྤྱི་ཁང་ཡོད་རེད། ད་རིང་གི་ཅིག་འཛོམས་འཛོམས་དེ་སྤྱི་ཁང་གཡས་གཡོན་སྡེ་བ་ཞིག་རེད། འདི་ཀམ་ནི་ཊི་དེ་ཨོ་སི་ཡག་པོ་འདུག་ཁུ་སིམ་པོ་ཅིག་དེ་ཚོ་ཁོ་རང་གང་ཡིན་ན་ཀོན་ཌོ་ཡིན་ས་ར། ཊའུན་ཧའུ་སི་འགྲོ་ཀོན་ཌོ་འགྲོ་ཡིན་ས། ཨ་པར་ཊི་མེན་ཊི་མར་ཤི་ཨ། ཧའུ་སི། ཧའུ་སི་མར་ཤི་ཧོ་ལོ་ཧའུ་སི་ཨེན་ཊི་གཅིག་པ་གཅིག་སིང་འགྲོ་ག་འདྲ་ཡོད། བལ་ཀོ་ནི་དང་ཚང་མ་འདུག་འདི་ཚོ་ཧའུ་སི་ཡིན་ན་འཇོག་སོ། མ་རེད་ཀྱི་འདི་ཀོན་ཌོ་འགྲོ་རེད་དེ་ཧན་ཕེན་སི་བཏང་འདུག་ནི་ཕེན་སི་གང་ཚ་གཅིག་པ་རུ་བཏང་འདུག་དེ་མ་རེད་ཧོལ། ཧོལ་དེ་བ་ཅིག་ཡོད་མ་རེད། འདི་ང་ཚོ་སྤྱི་ཁང་རེད། ཀེལ་གྷ་རི་ག་ཅི་ཀམ་ནི་ཊི་ཊི་བེ་ཊན་ཀམ་ནི་ཊི་ག་ཅི་ང་ཚོ་སྤྱི་ཁང་འདིར། ཕ་ཚོ་དེ་ལ་ཧོལ་ཆུང་ཆུང་ཞིག་འདུག་ད་རིང་ག་ཅི་འཛོམས་འཛོམས་དེ་ལ་རེད་ཤག་ད་མི་ཞེ་དྲག་སླེབས་མེད་ཟེར་ད་རིང་། ཁ་ཤས་ན་པར་ཀིང་པུ་ར་སྟོང་པ་འགྲོ་སི་པེ་སི་མང་པོ་རུ་ཞིག་འདུག་གོ་ཀར་གྱི་དཔེ་ཆ་དེ་ཁ་སྦྱོར་ཁ་ཡོད་རེད། རོ་ད་ལྟའི་ཆ་ལ། ད་དེ་སུས་ལེན་གྱི་རེད། ང་ལན་རྒྱབ་ཆོག་མ་འགྲོ་མི་འདུག་ད་ལྟ་གོ་ཧྥན་ལབ་རྒྱུ་དེ་ཕར་ཕྱིན་ནང་ནས་འདུག་ཨ་ནི་དངུལ་ཁང་ནང་ནས་ཡར་འོ་གཅིག་འདུག་ཚང་མ་བལྟས་ཡོད་པ། ད་ལྟ་ང་ཚོ་དངུལ་ཁང་ནང་ནས་10000་ཡོད་རྒྱུ་དེ་ནང་ནས་འདུག་ཨ་ནི་སེམས་ཁྲལ་རྩ་ཉིད་ནས་གནང་དགོས་ཡ་མི་འདུག་དེ་རང་རྐྱ་ད་ལྟ་ཡར་བཞག་ཆོག་འདུག་ལ་ཡིན། ཨ་ནི་སྔོན་མ་ང་ཚོའི་སྐབས་ལ་མོ་ཊ་ཉོ་རྒྱུ་བྱས་རེད། མོ་ཊ་ཉོ་རྒྱུ་དེ་ཨ་ནི་རྗེས་ལ་ཁོ་རང་ཚོ་གི་མོ་ཊ་དེ་ལ་ཨིན་ཤུ་རེན་སི་དང་དེ་ཚོ་དཔེ་ཆེན་པོ་ཆགས་ཀྱི་འདུག་ཟེར་བ། དངོས་གནས་བྱས་པ་ཡིན་ན་མོ་ཊ་དེ་ཀེ་སི་ནོ་གི་དངུལ་གྱི་ཐོག་ནས་ཉོ་གི་ཡོད་ཙང་ཨིན་ཤུ་རེན་སི་ཚང་མ་ཀེ་སི་ནོ་གི་ཐོག་ནས་བསྟན་ཡོང་གི་རེད། སེམས་ཁྲལ་བྱེད་དགོས་གལ་ཡོད་མ་རེད། ཡིན་ན་ཡང་རྣམ་པ་ཚོ་ཁ་ཤས་ཀྱིས་ཚ་གི་ཚིག་འདྲ་བོ་བྱས་ནས་མོ་ཊ་དེ་ཕར་བཙོང་ཡིན་གོང་ཡག་པོ་ཞེ་པོ་རག་གི་འདུག་འདི་ཨ་ནི་རྗེས་མ་རྒྱུན་ལས་སུའི་སྐབས་ལ་ཉོས་པ་ཡིན་ན་ཉོས་ཆོག་ཆོག་བྱས་ནས་བཞག་ཡོད་ཟེར། འདི་ག་ཚོད་བཞག་ཡོད་རེད། ག་པར་བཞག་ཡོད་རེད། དེ་ཡིན་ན་དེ་རྒྱབ་བཞག་དགོས་ར། ང་ཚོའི་རྗེས་ལུས་གོང་མ་དེ་ཚོ་ཁོ་ཚོ་ངོ་མ་དེ་མོ་ཊ་དེ་བཙོང་དེ་ནི་ཁོ་ཚོ་སྐབས་སུ་བཙོང་རྒྱུ་རེད། བཙོང་ན་ནི་ད་ལྟ་ཀེ་སི་ནོ་གི་པི་ཅར་ག་རེ་ཡིན་མིན་དེ་ཚང་མ་ཀེ་སི་ནོ་པི་ཅར་ཀེ་སི་ནོ་གི་ཨེ་ཀའུན་ཊི་ལ་ཕར་རང་འཇགས་བླུག་དགོས་ཀྱི་ཡོད་རེད། བླུག་དགོས་མ་ཟད་དེ་ཟླ་བ་24་ནང་ལ་གཅིག་གི་ནང་ལ་ཚང་མ་འགྲོ་སོང་གཏོང་དགོས་ཀྱི་ཡོད་རེད། སོང་ཙང་ང་ཚོ་ཀེ་སི་ནོ་ལ་ཕར་པི་ཅར་དང་བླུག་ཡོད་རེད། བླུག་པ་ནང་བཞིན་དུ་ད་འགྲོ་སོང་ག་རེ་གཏོང་གི་ཡོད་འདུག་ད་ག་རང་གཏོང་གི་ཡོད། ད་སློབ་གྲྭ་དེར་ང་ཚོས་ད་ལོ་གསར་གི་དེ་སྤྱི་ཁོངས་དེ་ཚང་མ་ཡར་དགོས་དོ། དེ་འགྲོ་སོང་དེ་འགྲོ་ཡོད་རེད་མ་གཏོགས་མི་གཅིག་གི་མི་གི་སྒེར་གྱི་བར་གྱི་ནང་ནས་འགྲོ་ཡོད་མ་རེད། དེ་གཙང་མ་གཙང་རྐྱང་རེད། སྒེར་བབ་ནང་འགྲོ་ཡོད་ངས་ཞུ་གི་མེད། ག་ཟེར་ན་ཀེ་སི་ནོ་ལ་ད་གང་ལྟར་བདག་རྡོག་རྡོག་ཀེ་སི་ནོ་གི་ད་ལྟ་དངུལ་ག་ཚོད་ལྷག་ཡོད། ཀེ་སི་ནོ་དངུལ་ད་ལྟ་ག་ཚོད་ཡོད། ད་ལྟ་17000་ལྷག་ཡོད་རེད། ཨོ་17000་བྱས་ཨ་ནི་ང་ཚོ་གི་ཚོགས་པ་གི་དངུལ་ག་ཚོད་ཡོད་ད་ལྟ། ཚོགས་པ་ལ་46་ཡོད་རེད། 46,000་རེད་བ། ད་དེ་ཡིན་དུས་ག་ནི་སྔོན་མ་རྒྱུན་ལས་གཅིག་ནས་གཅིག་ལ་མར་སླེབས་དུས་ཡར་རྒྱས་འགྲོ་ཡོད་རེད་མར་རྒྱས་འགྲོ་ཡོད་རེད། ད་མར་གཅིག་ལ་ཚིག་འདི་འདྲ་ཡོད་མེད་དེ་ང་ཧ་གོ་གི་མེད་ར། ཡིན་ན་ཡང་ཀེ་སི་ནོ་གི་པི་ཅར་དེ་ཚོ་ཡོད་ཡར་ལ་འགྲོ་ཡ་ཡོད་མ་རེད། ག་རེ་ཟེར་ན་ཀེ་སི་ནོ་གི་ལོ་གཉིས་ལ་ཡོད་ཨ་ནི་པི་ཅར་སྤྲད་གི་ཡོད་རེད། སྤྲད་པ་དེ་བཟུང་ནས་ཉི་མ་དེ་ནས་བཟུང་ནས་ཉི་མ་རྟག་པར་འགྲོ་སོང་གཏོང་གི་ཡོད་རེད་མ་གཏོགས་ང་ཚོ་ལ་ཡོང་སྒོ་དེ་འདྲ་ཡོད་མ་རེད། ཀེ་སི་ནོ་གི་པི་ཅར་དེ་ང་ཚོ་པི་ཅར་བེད་སྤྱོད་བཏང་ནས་པི་ཅར་བཟོ་ཡ་གི་ལུགས་སྲོལ་དེ་ཡོད་མ་རེད། པེ་ཅར་ཀེ་སི་ནོ་གི་དངུལ་དེ་པེ་ཅར་བཟོས་མེད་པ་དེ་ང་ཚོས་ཧ་གོ་གི་ཡོད། ང་ཚོའི་སྐབས་ལ་ད་ལྟ་ཀར་བི་སེན་ཊར་དེ་ང་ཚོའི་སྐབས་ལ་གླ་ནས་ང་ཚོའི་གི་ཅར་ཇི་ལ་འགྲོ་མྱོང་བ་རེད། དགེ་རྒན་གྱི་ཕོགས་གཅིག་ཡོད་རེད། འདིའི་སྐབས་ལ་ང་ཚོའི་སྐབས་ལ་སློབ་གྲྭ་ཕྲུ་གུ་884་རྩིས་སྤྲད་རྒྱུན་ལས་འོག་མ་སྐབས་ལ་རེད་བ། ད་ལྟའི་ཆ་ལ་སློབ་གྲྭ་ཕྲུ་གུ་ག་ཚོད་ཡོད་རེད། ད་ལྟ་ཕྲུ་གུ་ང་འགྲོ་སོང་མ་འདང་འགྲོ་སོང་འདང་གི་ཡོད་རེད། ད་ཀེ་སི་ནོ་འདི་གི་སློབ་གྲྭ་གི་སློབ་ཡོན་ལ་ཆ་ཚང་འདང་གི་ཡོད་རེད། ད་ལྟ་ཡིན་ན་ཏག་ཏག་འདང་གི་ཡོད་རེད། ཡིན་རུང་ཟེར་ན་ང་ཚོ་མ་འོངས་པ་ལ་བསམ་བློ་གཏོང་དགོས་ར། ད་ལོ་འདང་མ་འདང་གཅིག་པུ་མ་རེད། རྗེས་མ་ལ་སློབ་གྲྭ་སྒོ་རྒྱག་མ་རེད། རྗེས་མ་ཡིན་ན་སློབ་གྲྭ་ད་མུ་མཐུད་དུ་འགྲོ་དགོས་ཀྱི་ཡོད་རེད། ག་རེ་ཟེར་ལབ་ན་ཁྱེད་ཚོ་རྒྱུན་ལས་ཡིན་དུས་ག་དུས་ནས་ཧ་གོ་གི་མེད་ར། ད་དུས་ཚོད་མང་པོ་ཅིག་འགྱུར་བ་ཐེབས་རེད། གཅིག་བྱས་ན་ཁྱོད་རང་གི་བསམ་བློ་ཅིག་བཏང་བ་ཡིན་ན། མ་རེད། ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། རྒྱུན་ལས་གཅིག་ནས་གཅིག་ལ་བརྩིས་ནས་སློབ་གྲྭ་ཕྲུ་གུ་ཡིན་ན་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། ཀེ་སི་ནོ་གི་ཕན་ཡིན་ན་ཡང་དགེ་རྒན་དང་སློབ་གྲྭ་ཕྲུ་གུ་ལ་པེ་ཤ་འདང་གི་མི་འདུག་ལབ་ཡ་དེ་ང་ཚོའི་སྐབས་ལ་ཆགས་ཡོད་མ་རེད། དགེ་རྒན་ལ་ཕོགས་སྤྲད་ཡ་དེ་ང་ཚོའི་སྐབས་ལ་སྤྲད་ཡོད་རེད། སྒོར་མོ་ག་ཚོད་སྤྲད་ཡོད་སྤྲད་ཀྱི་ཡོད་མེད་དེ་ད་དགེ་རྒན་ཚོ་གིས་ཤེས་ཀྱི་རེད་བ། ང་ཚོ་གི་དེ་འདྲའི་དཀའ་ངལ་འཕྲད་མཁན་དེ་བྱུང་མ་སོང་རེད་བ། ད་ད་ལྟའི་ཆར་སློབ་གྲྭ་ཕ་གིར་ཚོགས་མ་ཐུབ་ཡོད་དེ་ཀེ་སི་ནོ་དངུལ་འདང་གི་མེད་རེད་བ། རྒན་ལགས་འགྲོ། ང་ཚོ་དེའི་ངོས་ནས་བྱེད་དགོས་ར། ག་རེ་བྱེད་ལབ་ན་ད་ལྟ། ད་རྗེས་མ་ཁྱོད་རང་ཚོ་གིས་ག་རེ་བྱེད་འཆར་གཞི་འདུག་ལབ་ན་རེད་བ། ཁང་པ་དེ་བཙོང་། ཨ་ནི་ད་ལྟ་དེ་གི་སློབ་གྲྭ་ཕྲུ་གུ་དེ་ཚོ་གལ་ཆེན་པོ་རེད་ཟེར་ནས་དེ་འདྲའི་རྐྱང་རྐྱང་འགྲོ་སོང་བཏང་ནས་ད་ལྟ་མི་མང་མང་ཆེ་གིས་པེ་ཤ་སྤྲད་མ་འདོད་ཡོད་རྒྱུ་མཚན་ག་པར་ཐུག་གི་རེད་ཟེར་ལབ་པ་ཡིན་ན། མ་རེད་མ་རེད། སྔོན་མ་རེད། ག་ཚོད་ལབ་དགོས། གོ་ཕན་གྱི་པེ་ཤ་སྤྲད་ནས་རེད་བ། Who draw this one, the bear? ཨ་མ། འདི་ཡག་པོ་བྲིས་ཤག་ཨུ་གེ་བྲིས་པས། ཨུ་གེ་རེད། ད་སི་པའི་ཌར་ད་གཅིག་པ་ཤོར་ཤག་ད་སི་པའི་ཌར་པི་བྱས་ཤག་ད། ཨོ་ཌྲོ་ཡིང་ཡག་པོ་འདུག་ཨ་མ་ད་ད་ཨུ་ཅི་ཡག་པོ་བྲིས་ཤག I didn't know I can make. Wow, well done, guys. I need red. ད་ཁྱོད་ངས་སི་པའི་ཌར་ཡག་པོ་བྲིས་ཡོད་ནི། སི་པའི་ཌར་གོ་ནུ་བུ་སི་པའི་ཌར་གོ། Can I have red? ཨེགས་ཆེན་ཇི་ཨེགས་ཆེན་ཇི། དེ་ལ་ཨ། 4/24, 24/24, 24། ངས་ཅི་ལ་ཡོར་ཁྱོད་མེད་ན། 86, 86, 86, 86, 86. 4 and 4, 44, 4 and 4, 44. ཐོབ་མ་ཟེར་ད་ད། ད་རིང་ང་ཚོ་ཊེ་བལ་འཇམ་ཐིང་རེད་དེ། 34་ལ། རྐང་གཉིས་མ་ལྷམ་འདུག་ཟེར་བྱས་མ་ཐོབ་ཟེར་ད་རྐང་གཉིས་དེ་སྐད། རྐང་གཉིས་དེ་ལས་རྐང་གཉིས་དེ་ལས་རྐང་གཉིས་རེད། ཨོ། དཔེ་ཁོ་དེ་བེ་རྒྱག་འདུག་ལེ། དཔེ་ཁོ་བེ་རྒྱག་འདུག་ད་རིང་། ཁྱེད་ལ་སུས་ཟེར། ཨ་ཕ་ག་ཨུ་རྒྱན། ཨ་ཕ་འགྲོ་ས་ལས་ཀ་བྱེད་ག་འཛོམས་འཛོམས་འགྲོ་མ་འགྲོ་ངས་ནི་ངེད་ཀྱི་ཅི་ཀིན་བཟོས་བཞིན་པ། སྤྲད་དེ་ཅི་ཀིན། ས་ཡིན་ཁྱེད་པེག་བྱེད་བཞིན་པ།